རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148བོད་ཟླ་10པའི་ཚེས་10དང་ཕྱི་ལོ་2021ལོ་གི་ཕྱི་ཟླ་12ཀྱི་ཚེས་13གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་གྱི་མཚན་ཐོག་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་དང་། ཐའེ་ཝན་གྱི་དད་ལྡན་མང་ཚོགས་ལ་བཀའ་ཆོས་བསྩལ་ཡོད་པ་བཅས་ཀྱི་མཛད་འཕྲིན་བསྐྱངས་འདུག་ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ཨར་ཁན་ས་སི་དང་། ཨི་ལི་ནོ་ཝིས། ཁན་ཏྲ་ཁི། མི་སོ་རི། ཐེ་ནེ་སི་སི་བཅས་སུ་དེ་སྔ་ལོ་རྒྱུས་ནང་བྱུང་མ་མྱོང་བའི་གློ་ནད་ཚུལ་མིན་གོད་ཆག་བྱུང་སྟེ། དེ་རིང་གཟའ་ཟླ་བའི་ཉིན་བར་དུ་ཤེས་རྟོགས་བྱུང་བའི་ནང་ལ་མི་90ལྷག་གི་ཚེ་སྲོག་ཤོར་ཡོད་པ་རེད། གྲོང་སྡེ་དང་གྲོང་ཁྱེར་རྩ་མེད་གྱུར་བ་ལ་སོགས་པའི་གོད་ཆག་ཆེན་པོ་འདི་ལ་གོང་ས་མཆོག་གིས་ཐུགས་ཕམ་ཆེན་པོའི་ཐོག་ནས་ཨ་རིའི་སྲིད་འཛིན་ཇོ་བྷའི་ཏན་གྱི་མཚན་ཐོག་ལ་དེ་རིང་ཚེས་13གྱི་ཉིན་བཀའ་ཡིག་ཅིག་བསྩལ་སོང་། ཨ་རིའི་དབུས་དང་མངའ་སྡེ་གཞུང་ནས་སྐྱོབ་གསོའི་རོགས་རམ་མགྱོགས་མྱུར་ངང་གནང་བཞིན་པ་ལ་རྗེས་སུ་ཡི་རང་གནང་བ་དང་། ཡང་གོང་ས་མཆོག་མངའ་སྡེ་དེ་ཚོའི་ཁག་ཅིག་གི་ནང་དུ་ཕེབས་མྱོང་བ་བཅས་ཨ་རིའི་སྲིད་འཛིན་དང་མི་མང་། གནོད་ཐེབས་མི་མང་རྣམས་ལ་ཐུགས་གསོ་གནང་འདུག་ཐའེ་ཝན་གྱི་དགའ་ལྡན་ཤར་རྩེ་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། གོང་ས་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་དུས་དྲན་གྱི་དགའ་སྟོན་དང་བསྟུན། གོང་ས་མཆོག་གིས་ཐའེ་ཝན་དད་ལྡན་མང་ཚོགས་ཚོ་ལ་ཚེས་11གི་ཉིན་དྲ་ལམ་ནས་མཇལ་ཁ་གནང་བའི་སྐབས། ཚོགས་ཁང་དུ་ཕེབས་པའི་མི་བརྒྱ་ཕྲག་ཁ་ཤས་འདུག་སྟེགས་ནས་ཡར་ལངས་ཏེ་ཕེབས་བསུ་ཞུས་པ་དང་། དེའི་རྗེས་གོང་ས་མཆོག་གིས་འཛམ་གླིང་ཞི་བདེ་བྱམས་བརྩེ་ངང་བསྐྲུན་པ་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་མ་ཟད། པཎ་གྲུབ་17གྱི་གསོལ་འདེབས་ཀྱང་བཀའ་ལུང་སྩལ་ཡོད་པ་རེད། འདས་པའི་ཉི་མ་ཁ་ཤས་ཀྱི་ནང་ལ་གནས་ཚུལ་ཤེས་རྟོགས་བྱུང་བའི་ནང་དུ། རྒྱ་ནག་གཞུང་གིས་གསང་བའི་ཐོག་ནས་བོད་མི་གསུམ་ལ་བཙོན་འཇུག་ཁྲིམས་ཐག་བཅད་འདུག་ད་ལྟ་ལོ་ན་46ཡིན་པའི་བོད་ཀྱི་རྩོམ་པ་པོ་དང་བསམ་བློ་བ་སྒོ་ཤེས་རབ་རྒྱ་མཚོ་ལགས་སྔ་ལོ་སྤྱི་ཟླ་10པའི་ནང་འཛིན་བཟུང་ཐེབས་ཏེ། ད་ལྟའི་ཆར་ལོ་1འགྲོ་བཞིན་པའི་སྐབས་སུ། ལྷ་སའི་མི་དམངས་ཁྲིམས་ཁང་ཟེར་བ་ཡིས་ལོ་10འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ད་ལྟ་དོན་དངོས་སུ་བཙོན་ཁང་གང་དང་ཉེས་འཛུགས་ཅི་བྱས་མིན་སོགས་གནས་ཚུལ་གསལ་བོ་ཞིག་རག་ཐུབ་ཀྱི་མེད་པ་མ་ཟད། གསང་བའི་ངང་འཛིན་བཟུང་དང་གསང་བའི་ངང་ཁྲིམས་ཐག་བཅད་ཡོད་པ་རེད་འདུག་བོད་ནང་གི་ན་གཞོན་ཤེས་ཡོན་པ་མང་པོ་ཅིག་གིས་སྒོ་ཤེས་རབ་རྒྱ་མཚོ་ལགས་བཙོན་དུ་བཅུག་པ་དེ་དང་འབྲེལ་བའི་ཐོག་ནས། ཚགས་པར་གཏམ་བཟང་གིས་ཁྱབ་ཅིང་བཙོན་ཁང་ཉི་བཟང་གིས་གང་བའི་དུས་ཞེས་ལ་སོགས་པའི་རྣམ་དཔྱོད་དང་རིག་སྟོབས་ལྡན་པའི་བོད་ཀྱི་བསམ་བློ་བ་ཞིག་ཉེས་མེད་ཁྲིམས་ཐག་བཅད་པ་འདི་ལ་བློ་ཕམ་བྱེད་བཞིན་འདུག་ཡོངས་གྲགས་ལ་སྒོ་ཤེར་དུ་འབོད་པ་ཁོང་གིས་ལྟ་གྲུབ་དང་བསམ་བློ་གཙོ་བྱས་པའི་དཔེ་དེབ་དགུ་པར་སྐྲུན་བྱས་ཡོད་པ་དང་། འཆད་ཁྲིད་ལ་སོགས་ཀྱིས་བོད་ནང་དུ་ཤུགས་རྐྱེན་ཆེན་པོ་བཞག་ཡོད་པ་རེད། རྒྱ་ནག་གཞུང་གིས་དེ་སྔོན་ཡང་ཆབ་སྲིད་ཀྱི་ཉེས་འཛུགས་སྣ་ཚོགས་བྱས་ཏེ། སྒོ་ཤེས་རབ་རྒྱ་མཚོ་ལགས་98ལོ་དང་2008། 2011བཅས་སུ་འཛིན་བཟུང་བཙོན་འཇུག་བྱས་མྱོང་བ་རེད་འདུག་དེ་དང་ཕྱོགས་མཚུངས་གནས་ཚུལ་གཞན་པ་གཅིག་ལ། ཨ་མདོ་རྔ་བ་རྨེ་རུ་མ་ནས་ཡིན་པ་ལོ་ན་20ལས་སོན་མེད་པའི་དགེ་འདུན་པ་འཕྲིན་ལས་ལགས་ད་ལོའི་ཕྱི་ཟླ་7པའི་ནང་ནས་གར་སོང་ཆ་མེད་དུ་གྱུར་བ་དང་། ད་ལྟ་ནང་མི་ཚོ་ལ་གནས་ཚུལ་འབྱོར་བ་ལྟར་ན། གོང་ས་མཆོག་གི་བཀའ་སློབ་དང་གསུང་རྩོམ་ཕྱོགས་དེབ་སོགས་འགྲེམས་སྤེལ་བྱས་པའི་ཉེས་འཛུགས་ཀྱི་འོག་ནས་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་དེ། གྲོང་ཁྱེར་ཁྲིན་ཏུའུ་གྱི་ཉེ་འཁྲིས་སུ་ཡོད་པའི་མིན་ཡང་བཙོན་ཁང་གི་ནང་དུ་བཅུག་ཡོད་འདུག་ཁོང་གིས་བཙན་པོ་དགུང་ལ་གཤེགས་གྱུར་ཡང་། དེ་ཡི་བཀའ་ལ་འགལ་མི་བྱ་ཞེས་ཕྱིར་དུ་ཁ་ཆེམས་ཤིག་ཀྱང་བཞག་ཡོད་འདུག་ཡང་2018ལོ་ལ་འབྲི་རུ་རྫོང་ཕྱག་ཕྱི་གྲོང་རྡལ་གྱི་སེབ་ཁྲ་ཟེར་བའི་གནས་རི་ལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་སྐབས་ས་གནས་མི་མང་གིས་ངོ་རྒོལ་བྱས་པ་དང་། སྐབས་དེར་བོད་མི་མང་པོ་ཅིག་འཛིན་བཟུང་ཐེབས་ཡོད་པ་ལས། ལོ་ན་50ལོན་པའི་དོན་རྒྱལ་ལགས་སྐབས་དེར་གར་སོང་ཆ་མེད་དུ་གྱུར་ཡོད་ཀྱང་། ད་ལྟ་ཁོང་འབྲི་རུ་རྫོང་གི་བཙོན་ཁང་ཞིག་ཏུ་བཅུག་ཡོད་པ་མ་ཟད། བཙོན་ཁང་གི་ནང་ཉེས་རྡུང་དྲག་པོ་བཏང་རྐྱེན་གཟུགས་པོ་གཅོང་ནད་ཅན་དུ་གྱུར་བ་དང་། ཚེ་སྲོག་ལ་ཡང་ཉེན་ཁ་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་འདུག་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་དང་འབྱོར་ལྡན་ཚོང་པ་ཇེ་མི་ལེ་གཙོ་བྱས་པའི་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་བརྒྱད་ལ་བཙོན་འཇུག་ཁྲིམས་ཐག་བཅད་སོང་། གཟའ་འཁོར་སྔོན་མའི་གཟའ་ཕུར་བུའི་ཉིན་ལ་ཁྲིམས་བཤེར་བྱས་པའི་རྗེས། དེ་རིང་གཟའ་ཟླ་བའི་ཉིན་ལ་ཧོང་ཀོང་གི་གསར་འགོད་ལས་རིགས་ཀྱི་ཚོང་པ་སྐད་གྲགས་ཅན་དང་དམངས་གཙོ་དོན་གཉེར་བ་ཇེ་མི་ལེ་ཟླ་13ལ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཁྲིམས་རྩོད་པ་ཆོ་ཧྭ་ཐུང་ལ་ཟླ་12། གསར་འགོད་པ་ཧོ་ལ་ཟླ་6། དེ་མཚུངས་ཀྱི་དམངས་གཙོ་དོན་གཉེར་བ་གཞན་ལྔ་བཅས་ཁྱོན་བསྡོམས་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་བརྒྱད་ལ་ཧོང་ཀོང་དུ་འདུ་འཛོམས་ཚོགས་པ་དེ་ནི་ཆོག་མཆན་མེད་པར་ཁྲིམས་འགལ་བྱས་པ་དང་། ཁྲིམས་འགལ་འདུ་འཛོམས་ལ་གོ་སྒྲིག་བྱས་པ་དང་མཉམ་ཞུགས་བྱས་པ་བཅས་ཀྱི་ཉེས་འཛུགས་ཀྱི་ཐོག་ནས་ཁྲིམས་ཐག་བཅད་པ་གསལ་བསྒྲགས་སྤེལ་སོང་། ཇེ་མི་ལེ་ནི་ཀུ་ཤུ་ཉིན་རེའི་གསར་ཁང་གི་བདག་པོ་ཡིན་པ་དང་། ཧོང་ཀོང་གཞུང་གིས་ཉེ་བའི་ཆར་ལོ་24ཡི་ལོ་རྒྱུས་ཡོད་པའི་རང་དབང་གི་གསར་ཁང་དེ་བཙན་གྱིས་སྒོ་བརྒྱབ་ཡོད་པ་རེད། ད་ལྟ་ལོ་74ཡིན་པའི་ཇེ་མི་ལེ་ནི་དེ་སྔོན་2019ལོ་ལ་ཁྲིམས་འགལ་གྱིས་མི་ཚོགས་བསྐོང་བ་རེད་ཅེས་ཉེས་འཛུགས་ཁ་ཤས་བྱས་ཏེ། ཟླ་བ་14ལྷག་ལ་བཙོན་ཁང་དུ་བཅུག་ཡོད་པ་རེད་འདུག་བཟོ་ལས་ཡར་ཐོན་ལ་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ནང་དུ། གལ་ཏེ་བྱིས་པ་ཚོ་ལ་སྐྲན་ནད་ཕོག་པ་ཡིན་ན། རིན་པ་མི་དགོས་པའི་ཐོག་ནས་སྨན་བཅོས་བྱ་རྒྱུའི་གསལ་བསྒྲགས་སྤེལ་སོང་། རྒྱལ་སྤྱིའི་ནང་ལ་སྐྲན་ནད་ཀྱིས་མནར་ཏེ། ལོ་རེ་ལ་མི་གྲངས་ས་ཡ་10རེ་འདས་གྲོངས་སུ་འགྲོ་བཞིན་པ་ལས། ལོ་རེར་འཛམ་གླིང་གི་བྱིས་པ་འབུམ་4ལྷག་ལ་སྐྲན་ནད་དམ་ཀན་སར་གྱི་ན་ཚ་ཕོག་གི་ཡོད་པའི་ནང་ནས། ལོ་རེ་ལ་བྱིས་པ་འབུམ་1རེ་འདས་གྲོངས་སུ་འགྲོ་བཞིན་པ་རེད་འདུག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་། ཇུ་ཌི་བྱིས་པའི་སྨན་ཁང་གཉིས་ཐུན་མོང་གིས་བཙུགས་པའི་ཨ་རིའི་ནང་གི་སྐྲན་ནད་ལྟེ་གནས་ཁང་ཞིག་གིས་སྣེ་ཁྲིད་དེ། བཟོ་ལས་ཡར་ཐོན་ལ་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ནང་དུ། བྱིས་པ་སྐྲན་ནད་ཕོག་པ་ཚོར་རིན་མེད་ཐོག་སྨན་བཅོས་བྱེད་རྒྱུ་ཡིན་པ་རེད། འཕྲོད་བསྟེན་སྒྲིག་འཛུགས་ཀྱི་སྙན་ཐོ་ལྟར་ན། ཡོང་འབབ་དམའ་བ་དང་ཡོང་འབབ་འབྲིང་བའི་རིགས་ཀྱི་རྒྱལ་ཁབ་ཁག་གི་ནང་དུ། བྱིས་པ་སྐྲན་ནད་ཅན་10བྱུང་བ་ཡིན་ན། དགུ་འདས་གྲོངས་སུ་འགྲོ་བཞིན་པ་རེད་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་དེ་རིང་གཟའ་ཟླ་བའི་ཉིན་ལ་ཨིན་རྡུ་ནི་ཤི་ཡ་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་ཏེ། ཡུལ་འདིའི་སྲིད་འཛིན་ཇོ་ཁོ་ཝི་དོ་དོ་ལ་མཇལ་འཕྲད་ཀྱིས། ཇོ་བྷའི་ཏན་འཛིན་སྐྱོང་སྲིད་གཞུང་གིས་མངའ་ཁུལ་དེ་འཛིན་པའི་སྲིད་བྱུས་ཀྱི་ཐོག་ལ་གཏམ་བཤད་བྱས་འདུག་འཛམ་གླིང་གི་ཤར་ནུབ་གང་ས་ལ་བོད་མི་ཚོས་པེ་ཅིང་གི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་བཅས། བོད་དང་རྒྱལ་སྤྱིའི་གསར་འགྱུར་གནད་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། དེ་རིང་གཟའ་ཟླ་བའི་ཉིན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་ལྷན་ཚོགས་བསྐྱངས་ཏེ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་ལ་བརྟེན་ནས། ཨ་རི་དང་དབྱིན་ཇི། ཨོ་སི་ཁྲེ་ལི་ཡ། ཁེ་ན་ཌ། ནིའུ་ཛི་ལན། ལི་ཐུ་ནི་ཡ་བཅས་རྒྱལ་ཁབ་ཁག་གིས་རྒྱལ་ཁབ་སོ་སོའི་གཞུང་འབྲེལ་མི་སྣ་ཚོ་པེ་ཅིང་གི་དགུན་ཁའི་ཨོ་རྩལ་འགྲན་ཚོགས་ཀྱི་ཐོག་ལ་གཏོང་རྒྱུ་མིན་པ་གི་ཐག་གཅོད་དེ་ལ་དགའ་བསུ་བྱས་ཡོད་པ་རེད། ལྡི་ལི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གིས་ཚེས་10སྟེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོ་ལ་སྦང་ལོར་གྲོང་ཁྱེར་ནས་དབུ་འཛུགས་ངང་ཟླ་བ་གཅིག་རིང་ལ་རྒྱ་གར་རྒྱལ་ཡོངས་ཀྱི་མངའ་སྡེ་10ཙམ་གྱི་ནང་ལ་ པེ་ཅིན་གྱི་དགུན་ཁའི་ཨོ་རྩལ་ལ་ངོ་རྒོལ་དང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པ་ལས། ལས་འགུལ་བ་རྣམས་དེ་རིང་ཚེས་13གྱི་ཉིན་ལ་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་འབྱོར་ཡོད་པ་རེད་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱི་ཚོགས་མི་ཁག་ཅིག་གིས་སུད་སི་ནང་ཡོད་པའི་རྒྱལ་སྤྱིའི་ཨོ་ལིམ་པིག་ལས་ཁུངས་ཡོད་སར། 2022ལོར་པེ་ཅིན་དུ་ཨོ་རྩལ་མཚམས་འཇོག་དགོས་ཞེས་པའི་འཕྲེད་དར་འཕྱར་ནས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།